སློབ་ཚན་16པ། ཡར་ཀླུང་གཙང་པོའི་གྲོག་རོང་། འཛམ་གླིང་གི་ཡང་རྩེ་ཞེས་འབོད་པའི་མདོ་དབུས་ས་མཐོ་ན། འཛམ་གླིང་གི་ཨང་དང་པོར་འབོད་པའི་ཡུལ་ལྗོངས་གཉིས་ཡོད་དེ། གཅིག་ནི་རི་བོ་ཀུན་གྱི་ཏོག་གཅིག་པུ་སྟེ་ཇོ་མོ་གླང་རི་ཡིན་ལ། གཅིག་ནི་འཛམ་གླིང་གི་ཆེས་ཟབ་ཅིང་རིང་བའི་ཆུ་བོའི་འབབ་རྒྱུད་ཀྱི་གྲོག་མོ་སྟེ་ཡར་ཀླུང་གཙང་པོའི་གྲོག་རོང་ཡིན། རི་བོ་མཐོན་པོ་དང་གྲོག་མོ་མི་གཅིག་ཏུ་སྦྲེལ་ཏེ། སྨི་ཁྲི་ཕྲག་གི་ས་བལ་གཟར་ཚད་བྱུང་བས། འཛམ་གླིང་དུ་གཉིས་སུ་མེད་པའི་མཛེས་ལྗོངས་བརྗིད་ཆགས་ཤིག་གྲུབ་པ་རེད། ཡར་ཀླུང་གཙང་པོའི་གྲམ་པའི་མཚོ་ངོས་ཀྱི་མཐོ་ཚད་ཆ་སྙོམས་སྨི་3000ཡན་ཆད་དུ་སླེབས་པས། འཛམ་གླིང་གི་ཆེས་མཐོ་བའི་གཙང་པོ་ཡིན། ཡར་ཀླུང་གཙང་པོའི་སྨད་རྒྱུད་ཀྱི་རི་བོ་ཧི་མ་ལ་ཡའི་ཤར་མཐའི་ཆེས་མཐོ་བའི་རི་རྩེའི་མཐའ་བསྐོར་བ་དེས། རྟའི་རྨིག་པ་ལྟ་བུའི་ངོ་མཚར་བའི་ཁུ་པ་ཞིག་ཆགས་ཤིང་། མདོ་དབུས་ས་མཐོའི་སྟེང་དུ་སྟོང་སྨི་504ཅན་གྱི་གྲོག་རོང་ཞིག་བྱས་ཡོད། གྲོག་མོའི་ཟབ་ཚད་ལ་ཆ་སྙོམས་སྨི་2268དང་ཆེས་ཟབ་སར་སྨི་6000ལ་སླེབས་ཡོད་པས། འཛམ་གླིང་གི་གྲོག་རོང་ཨང་དང་པོར་ཐེ་ཚོམ་མེད་པར་བགྲང་ཆོག་པ་རེད། ཨ་མེ་རི་ཀའི་ཁེ་ལོ་ར་ཏོ་གྲོག་རོང་དང་། ཕེ་རུའི་ཁོར་ཁ་གྲོག་རོང་གཉིས་ནི། འཛམ་གླིང་གི་གྲོག་མོའི་ཡང་རྩེ་རུ་བགྲངས་མྱོང་ནའང་། ཡར་ཀླུང་གཙང་པོའི་གྲོག་རོང་གི་མདུན་ནས་ཟིན་ཐོ་འདི་ཡང་བསྒྱུར་དགོས་བྱུང་ངོ་། ཡར་ཀླུང་གཙང་པོའི་གྲོག་རོང་ནང་ན་གངས་རི་དང་ཆུ་ཀླུང་དང་། སྔོ་ལྗང་གི་གདོད་མའི་ནགས་ཀླུང་སྟུག་པོ་བཅས་ཡོད་ཅིང་། སྨུག་པའི་ཡོལ་བ་བྲིས་པའི་ངོ་མཚར་གྱི་ཞིང་ཁམས་ཤིག་ཡིན། གྲོག་རོང་ནང་གི་ཆུ་ནི་ལོ་ཁྲིར་ས་གཟུགས་སུ་ཆགས་པའི་གངས་ཆུ་དང་། ལྷོག་ལྷོག་ཏུ་འཁོལ་བའི་ཆུ་ཚན། ཅ་ཅར་འབབ་པའི་ཆུ་ཕྲན། དར་དཀར་གྱི་ཤམ་བུ་ལྟ་བུའི་རྦབ་ཆུ། ལྷུང་ལྷུང་འབབ་པའི་གཙང་པོ་སོགས་ཆུ་སྣ་བརྒྱ་ཕྲག་འདུས་ཤིང་། ངོ་མཚར་འབུམ་ཕྲག་ལྡན། གྲོག་རོང་ནང་གི་རི་ནི་ཚ་བའི་ཁུལ་གྱི་ནགས་ཚལ་གྱི་རི་རྒྱུད་ནས་དགུང་དུ་ཟུག་པའི་གངས་རིའི་བར་དུ་འབྲེལ་ཡོད་པས། ངོ་མ་རི་མོ་མཁན་གྱི་པུར་ལས་ཐོན་པ་དང་གཉིས་སུ་མ་མཆིས། གྲོག་རོང་ནང་གི་ཡུལ་ལྗོངས་ཀྱི་ངོ་མཚར་ནི་སྐྱེ་དངོས་སྣ་མང་གིས་མཚོན་ཡོད། རི་གཅིག་གི་མཐོ་ས་ནས་དམའ་ས་བར་ཐུར་ལ་རང་བྱུང་ས་རྒྱུད་དགུ་ཙམ་གྲུབ་ཡོད་དེ། མཐོ་ཚད་མི་འདྲ་བའི་རང་བྱུང་ས་རྒྱུད་རེ་རེར་རང་བྱུང་ཡུལ་ལྗོངས་ངོམ་སྟངས་རེ་རེ་ཡོད་པས། མཁའ་ནས་བཞེངས་པའི་ངོ་མཚར་རི་མོ་ཞིག་དང་ཀུན་ནས་མཚུངས། གནས་འདིར་བྱང་སྣེ་གླིང་གི་གྲང་ལྷགས་ཀྱི་འཇིག་རྟེན་ནས་ཐིག་དམར་ཚ་བའི་ཁུལ་དུ་ཁྱབ་པའི་སྐྱེ་དངོས་དང་སྲོག་ཆགས་མཐོང་ཐུབ། འགྲོ་བ་མིའི་རྐང་རྗེས་ཕབ་མ་མྱོང་བའི་ས་ཁུལ་འདིར། རྩྭ་རྩི་ཤིང་དང་མེ་ཏོག་རྩ་ཆེན་གང་མང་སྐྱེས་ཡོད་ཅིང་། རི་སྐྱེས་སྲོག་ཆགས་སྣ་ཚོགས་བྲག་དང་ནགས་གསེབ་ཏུ་བག་ཡངས་སུ་རྒྱུ་བས་ན། སྐྱེ་དངོས་རིགས་ཀྱི་དངོས་མང་བཤམས་སྟོན་ཁང་དང་སྲོག་ཆགས་ཀྱི་འཇིག་རྟེན་ཞེས་ཟེར་བ་ནི་ངོ་མ་དོན་དང་ལྡན་ནོ། ཡར་ཀླུང་གཙང་པོའི་གྲོག་རོང་རྙེད་པ་ནི། དུས་རབས་སྔོན་མའི་མིའི་རིགས་ཀྱི་ཆེས་གལ་ཆེ་བའི་ས་ཁམས་དོན་ཆེན་ནང་གི་གཅིག་ཡིན། དུས་རབས་འདིར་ཡར་ཀླུང་གཙང་པོའི་གྲོག་རོང་ནི་འཛམ་གླིང་ཡོངས་ཀྱི་མི་དམངས་ཀྱིས་དོ་སྣང་བྱ་ཡུལ་ཞིག་ཏུ་འགྱུར་བར་གདོན་མི་ཟའོ། སློབ་ཚན་16པའི་ཐ་སྙད། ཡར་ཀླུང་གཙང་པོ། ཡར་ཀླུང་གཙང་པོ། གྲོག་མོ། གྲོག་མོ། ཇོ་མོ་བླ་རི། ཇོ་མོ་བླ་རི། ཤམ་བུ། ཤམ་བུ། ཁུག་པ། ཁུག་པ། ནགས་ཀླུང་། ནགས་ཀླུང་། གདོད་མ། གདོད་མ། སྦྲང་། སྦྲང་། བྲིས། བྲིས།